ཧོང་ཀོང་མངའ་ཁུལ་དེ་ཕྱི་ལོ་1997གྱི་ལོ་ལ་དབྱིན་ཇིས་རྒྱ་ནག་ལ་ཕྱིར་ལོག་བྱས་པའི་སྐབས་དེར། དབྱིན་ཇི་དང་རྒྱ་ནག་གི་བར་ལ་ཐུན་མོང་གསལ་བསྒྲགས་ཞེས་པའི་གྲོས་མཐུན་འདིའི་འོག་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་དམིགས་བསལ་རང་སྐྱོང་གི་ཁེ་དབང་དེ་དག་རྒྱུན་འཛིན་བྱས་ཏེ། ཕྱི་ལོ་2047འམ་ཡང་ན་ལོ་ངོ་50འི་རིང་ལ་དམིགས་བསལ་འཛིན་སྐྱོང་མངའ་ཁུལ་ཞེས་པའི་མིང་ཐོག་ནས་ཚད་མཐོའི་རང་སྐྱོང་གི་ཁེ་དབང་དེ་དག་མུ་མཐུད་གནས་རྒྱུའི་འགན་ལེན་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་ལ་ཕྱིར་ལོག་བྱས་ཏེ་ལོ་ངོ་30ཙམ་སོང་བའི་སྐབས་འདིར། ཧོང་ཀོང་གི་ཐོག་ལ་རྒྱ་ནག་དམར་ཤོག་པེ་ཅིན་སྲིད་གཞུང་གི་ཤུགས་རྐྱེན་རྒྱ་སྐྱེད་དང་། མང་ཚོགས་ཀྱི་གཞི་རྩའི་རང་དབང་གི་ཐོག་ལ་དམ་དྲག་གི་རྣམ་པ་འདྲ་མིན་ཞིག་ཐོན་བཞིན་པའི་རྐྱེན་གྱིས། ཧོང་ཀོང་མང་ཚོགས་ཀྱིས་ཁོང་ཚོའི་ཚད་མཐོའི་རང་སྐྱོང་གི་ཁེ་དབང་དེ་དག་མུ་མཐུད་རྒྱུན་འཁྱོངས་བྱེད་ཐུབ་མིན་གྱི་ཐད་ལ། བློ་འཚབ་ཧ་ཅང་ཆེན་པོ་བྱེད་དགོས་རྐྱེན་ཞིག་ཏུ་གྱུར་ཏེ། ཉེ་ཆར་ཕྱི་ཟླ་6པའི་ཚེས་9ནས་བཟུང་ཉི་མ་གསུམ་ལྷག་ཙམ་ཞིག་གི་རིང་ལ། མི་མང་ས་ཡ་1ལྷག་ཙམ་ཞིག་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་ཤོས་ཤིག་བྱས་ཏེ། ཕྱི་ཚེས་12ཀྱི་ཉིན་མོ་མི་མང་ངོ་རྒོལ་བའི་ཐོག་ལ་བདེ་འཇགས་ཉེན་རྟོག་པས་མིག་ཆུ་རྫས་རླངས་གློད་གཏོང་བྱས་པ་དང་། འཛིན་བཟུང་བྱས་པ་སོགས་ཀྱི་དྲག་ཟིང་གནས་ཚུལ་ཚབས་ཆེ་བྱུང་བ་དེར། རྒྱལ་སྤྱིའི་ངོས་ནས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་6པའི་ཚེས་16རེས་གཟའ་ལྷག་པའི་ཉིན་མོ་བསྐྱར་དུ་ཧོང་ཀོང་མི་མང་གིས་ནག་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་ཟེར་བ་དེར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་དེ་བྱས་ཏེ། ངོ་རྒོལ་ལས་འགུལ་དེ་གོ་སྒྲིག་བྱེད་མཁན་ཚོས་བརྗོད་དོན་བྱས་པ་ཡིན་ན། ཐེངས་གཉིས་པ་འདིའི་སྐབས་སུ་མི་མང་ས་ཡ་2ལྷག་ཙམ་ཞིག་གིས་མཉམ་ཞུགས་བྱས་ཡོད་པ་རེད། ཧོང་ཀོང་མི་མང་གིས་ཁྲིམས་འཆར་དེ་ལ་ངོ་རྒོལ་ཧ་ཅང་ཤུགས་ཆེ་བྱས་པའི་མཇུག་འབྲས་སུ། ཧོང་ཀོང་ས་གནས་སྲིད་གཞུང་གིས་གནས་སྐབས་རིང་ལ་གྲོས་ཚོགས་ཀྱི་ནང་ལ་འོས་བསྡུ་དང་གཏན་འབེབས་བྱེད་རྒྱུ་དེ་ངང་འཐེན་བྱས་ཡོད་ཀྱང་། ཧོང་ཀོང་གི་མང་ཚོགས་ཀྱི་ཁྲོད་དུ་མ་འོངས་གནས་སྟངས་ངེས་གཏན་མེད་པའི་ཚོར་སྣང་ཇེ་ཆེར་འགྲོ་བཞིན་པའི་ངང་ལ། མི་མང་གིས་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་དགོངས་ཞུ་བྱེད་དགོས་པ་དང་། ཁྲིམས་འཆར་དེ་རྩ་བ་ནས་ཕྱིར་འཐེན་བྱེད་དགོས་པའི་གནོན་ཤུགས་སྤྲད་ཡོད་པ་རེད། དེའི་བར་ན་གཟའ་ཟླ་བའི་ཉིན་མོ་ཧོང་ཀོང་གཞུང་གིས་2014ལོའི་ཉི་གདུགས་ལས་འགུལ་ཟེར་བའི་དམངས་གཙོ་དོན་གཉེར་བའི་ལས་འགུལ་དེའི་འགོ་ཁྲིད་ཀྱི་གྲས་ཇོ་ཤུ་བ་ཝོང་ཟླ་བ་གཉིས་ཙམ་གྱི་བཙོན་འཇུག་གི་འོག་ནས་གློད་གྲོལ་བཏང་བའི་རྗེས་སུ། ཁོང་གིས་ཧོང་ཀོང་མི་མང་གི་ལས་འགུལ་འདིའི་ནང་ལ་བསྐྱར་དུ་མཉམ་ཞུགས་བྱ་རྒྱུ་ཡིན་ཞེས་གསུངས་པ་མ་ཟད། ཁེ་རི་ལེམ་དགོངས་ཞུ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དམངས་གཙོ་དོན་གཉེར་བའི་འགོ་ཁྲིད་ཇོ་ཤུ་བ་ཝོང་གིས་བརྗོད་དོན། Hong Kong people will not keep silence under the suppression of President Xi and the Chief Executive Carrie Lam. ཧོང་ཀོང་མི་མང་གིས་སྲིད་འཛིན་ཞི་དང་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་གྱི་བཙན་གནོན་གྱི་འོག་ལ་མགོ་སྒུར་སྡོད་ཐབས་ཡོད་མ་རེད། ང་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་དགོས་འདུན་འདི་དག་མ་འགྲུབ་བར་དུ་མི་མང་གི་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་རྒྱུ་ཡིན། དེར་བརྟེན་ཧོང་ཀོང་མི་མང་གི་ངོ་རྒོལ་ལས་འགུལ་ཤུགས་ཆེ་འདིའི་གནོན་ཤུགས་ཀྱི་འོག་ལ། སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་གྱིས་རྩོད་གཞི་ཅན་གྱི་ཁྲིམས་འཆར་དེ་གནས་སྐབས་དུས་ཚོད་ངེས་མེད་ཀྱི་རིང་ལ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱས་པ་དང་། དེ་ནས་ཐོག་མར་ཡིག་ཐོག་ནས་མང་ཚོགས་ལ་དགོངས་སེལ་ཞུས་ཡོད་ཀྱང་། ཁ་སང་ཕྱི་ཚེས་18རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་གྱིས་དམིགས་བསལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་དངོས་སུ་ཐོན་ནས། ད་རེས་ཁྲིམས་འཆར་འདིའི་རྐྱེན་གྱིས་ཧོང་ཀོང་གི་ནང་ལ་སྲིད་དོན་གྱི་རྙོག་ཟིང་འདིའི་འགན་ཁག་ངོས་ལེན་དང་། མི་མང་ལ་དགོངས་སེལ་ཞུས་ཡོད་ཀྱང་། ཁྲིམས་འཆར་དེ་རྩ་བ་ནས་ཕྱིར་བསྡུ་བྱེད་རྒྱུ་ཁས་ལེན་བྱས་མེད་པ་རེད། སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་གྱིས་བརྗོད་དོན། The concerns over the past few months have been caused by deficiencies. ཁྲིམས་འགལ་ནག་ཉེས་ཀྱི་དོགས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་འདིའི་ཐོག་ལ་ལས་དོན་བྱེད་ཕྱོགས་ཀྱི་ཐད་ལ་འཐུས་ཤོར་བྱུང་བའི་རྐྱེན་གྱིས། ཉེ་ལམ་ཟླ་ཤས་ཀྱི་རིང་ལ་མང་ཚོགས་ཀྱི་ནང་ལ་སེམས་འཚབ་དང་དཀའ་རྙོག་བྱུང་རྐྱེན་འདིའི་འགན་ཁག་གཙོ་བོ་དེ་ངོས་རང་སྒེར་གྱིས་ངོས་ལེན་བྱེད་ཀྱི་ཡོད། གནས་ཚུལ་འདིའི་རྐྱེན་གྱིས་སྤྱི་ཚོགས་ཀྱི་ནང་ལ་སེམས་ཁྲལ་བྱུང་རྐྱེན་གྱི་ཐད་ལ་ངས་ཧོང་ཀོང་མི་མང་ཡོངས་ལ་དགོངས་སེལ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། I offer my most sincere apology. ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་གྱིས་འདི་ལོའི་ཕྱི་ཟླ་2པའི་ནང་ལ་ཁྲིམས་བཅོལ་ཉེས་ཅན་པའི་ཁྲིམས་འཆར་འདི་ཐོག་མར་གྲོས་ཚོགས་ཀྱི་ནང་ལ་སྙན་འབུལ་ཞུས་པའི་སྐབས་དེར། ཚོང་ལས་སྡེ་ཚོགས་དང་ཁྲིམས་རྩོད་པ། དེ་བཞིན་ཕྱི་རྒྱལ་གྱི་སྲིད་གཞུང་ཁག་ཐེ་བའི་ཕྱོགས་མང་པོས་བློ་འཚབ་དང་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་ཀྱང་། སྤྱི་ཁྱབ་པ་ཁེ་རི་ལེམ་གྱིས་མང་ཚོགས་ཀྱི་བསམ་ཚུལ་ལ་བརྩི་འཇོག་མ་བྱས་པའི་རྐྱེན་གྱིས། ད་རེས་ཧོང་ཀོང་མང་ཚོགས་ཀྱིས་ངོ་རྒོལ་གཞི་རྒྱ་ཆེ་ཤོས་ཤིག་བྱས་ཏེ། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ཚོགས་པ་ཁག་དང་མང་ཚོགས་ཀྱིས་ད་རེས་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་གྱིས་དགོངས་སེལ་ཞུས་པ་འདིས་འགྲིག་ཐབས་མེད་པས། Carrie Lam stepping down, withdrawal of the bill and all. ཁོང་རང་ལས་གནས་ནས་དགོངས་ཞུ་བྱེད་དགོས་པ་དང་། ཁྲིམས་འཆར་དེ་རྩ་བ་ནས་ཕྱིར་བསྡུ་བྱེད་དགོས་པ། དེ་བཞིན་ཉེ་ཆར་མི་མང་གི་ངོ་རྒོལ་འདིའི་སྐབས་སུ་དྲག་ཟིང་བྱུང་རྐྱེན་འདིའི་ཐད་ལ་བདེ་འཇགས་ཉེན་རྟོག་པས་འགན་འཁྲི་དང་ལེན་བྱེད་དགོས་པ་བཅས་ཀྱི་དགོས་འདུན་བཏོན་པ་དེ་དག་མ་འགྲུབ་བར་དུ་མི་མང་གི་ངོ་རྒོལ་ལས་འགུལ་མུ་མཐུད་ནས་སྤེལ་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད།